ནི་ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བརྙན་ཐུང་བཟོ་བ་དེ་ཐེངས་དང་པོ་ཡིན། བརྙན་ཐུང་བཟོ་དགོས་པའི་གི་རྒྱུ་མཚན་དེ་ག་ཡིན་ཞུས་པ་ཡིན་ན། ང་ཁ་སང་ཉི་མ་གསུམ་གི་རིང་ག་ལ་ཨ་ནི་ཁྲིམས་ཞིབ་པ་གསུམ་དེ་ལ་ངོས་ལེན་མེད་ལབ་བྱས། ཨ་ནི་ང་དེ་ཞི་བའི་ང་རང་ལས་འགུལ་སྤེལ་ག་བྲོས་ཡིན། ཨ་ནི་སྟོད་པ་བློ་བཟང་དཔལ་ལྡན་ལབ་མཁན་ད་ལྟ་སྟོད་པ་གི་བྱེད་བཞིན་པའི་གི་ཁོ་རང་གི་ཚོགས་གཙོ་ཞིག་རེད། ཨ་ནི་འདི་གི་ང་ཚོ་གི་ལས་འགུལ་སྤེལ་མཁན་གི་མི་གསུམ་ནང་ལ་ཆོལ་ཁ་གསུམ་གི་མི་ཡོད་རེད། ཨ་ནི་ཁོ་གི་དབུས་གཙང་གི་ཞབས་འདྲེན་ཞུས་སོང་ལབ་ནས་རྩད་གཅོད་བྱས། ངའི་གི་མིང་དང་ངའི་གི་མིང་བོས་མ་བྱས། ངའི་གི་ཁྱོ་གའི་གི་མིང་བོས་བྱས་ཁོ་གི་ཞེ་པོ་ཅིག་ཁྱབ་བསྒྲགས་འགྲོ་བཞག་ཨ་ནི་བློ་བཟང་དཔལ་ལྡན་ཁྱེད་རང་ལ་ཞུ་ཡ་ཡིན། ད་ལྟ་བར་དུ་ག་རེ། ང་གི་ནང་མི་ཨ་མ་རྒན་གོག་ནང་མི་སུ་ལ་སྐྱོན་ཆ་ཞིག་འགྲོ་བ་ཡིན་ན་འགན་དེ་ཁྱོད་རང་འཁྱེར་དགོས་ཀྱི་ཡོད། ང་གཉིས་ཀྱི་ཆབ་སྲིད་ལྟ་བ་ལངས་ཕྱོགས་ལོགས་ཀ་རེད། ཁྱོད་རང་ཆབ་སྲིད་ལྟ་བ་ལངས་ཕྱོགས་ལོགས་ཀ་རེད། ངའི་ཆབ་སྲིད་ལྟ་བ་ལངས་ཕྱོགས་ལོགས་ཀ་རེད། དེ་སུ་གཅིག་གི་བཙན་པོ་དབང་ཡོད་བཤད་ཆོག་གོ་མ་རེད་རོ། ཨ་ནི་ཁྱོད་དབུས་གཙང་རབ་དང་རིམ་པའི་གི་ལས་འགུལ་སྤེལ་ཡོད་རེད། སོ་སོ་ཆབ་སྲིད་ལྟ་བ་ལངས་ཕྱོགས་ངོས་ལས་རབ་དང་རིམ་པ་སྤེལ་ཡོད་རེད། དེ་ལ་ཁྱོད་ཚིག་གཅིག་གི་ལབ། ད་ལྟ་བར་དུ་ལབ་པ་གོ་མ་བྱུང་། ད་ང་གཅིག་པུ་རྩད་གཅོད་དགོས་ཀྱི་རྒྱུ་མཚན་དེ་ཁྱེད་རང་ལ་ག་རེ་ཡིན་ལབ་དེ་ངས་དེ་འདྲའི་སྒོ་ལས་ཞུ་ཡས་ཡིན་རོ། ཨ་ནི་ངས་ཀྱི་ད་ལྟ་དེ་ཁྱེད་རང་ལ་ཁ་པར་མང་པོ་བཏང་ཡིན་རོ། ད་ལྟ་དེ་ཀུན་དགའ་ཧོ་ཊེལ་ལ་ཡོང་རོགས་གྱིས། ཨ་ནི་དེ་ཀུན་དགའ་ཧོ་ཊེལ་ལ་ཡོང་རོགས་གྱིས་དེ་ཁ་པར་བཏང་ཡིན། སྐད་ཆ་བཤད་ཡིན། ཁྱེད་རང་སླེབས་མ་སོང་ཨ། ཨ་ནི་ཁྱེད་རང་གི་ཁ་བདེ་བོ་བྱས་ནས་ཚོགས་པ་ལ་བཤད་ཀྱི་འདུག་ཨ། ཨ་ནི་ཁྱེད་རང་ཁ་བདེ་བོ་དེ་བཤད་པ་ཡིན་ན་དེ་ད་ལྟ་ཡོང་དགོས་གོ། ཁྱེད་རང་སླེབས་མ་སོང་ཨ། ངས་ཆུ་ཚོད་1་དང་ཕྱེད་ཀ་ཏག་ཏག་ངས་སྒུག་ཡིན་རོ། ཨ་ནི་ད་ལས་ཧན་ཆོས་ཆབ་སྲིད་ལྟ་བ་ལངས་ཕྱོགས་ལོགས་ཀ་རེད། ཡིན་ནའི་ང་རྩད་གཅོད་དེ་ཁྱོད་རང་གི་འདྲ་མ་འདྲ་བཤད་པ་ཡིན་ན། ང་ག་རེ་གི་སྐྱོན་ཆ་བྱུང་པ་ཡིན་ན་འགན་དེ་ཁྱོད་རང་གིས་འཁུར་དགོས་ཀྱི་ཡོད་ལབ་དེ་ངས་ཚིག་རྣོན་པོའི་ངོས་ལས་ཞུ་ཡས་ཡིན། ང་རང་ཚོ་རྡ་རམ་ས་ས་གནས་ཆུང་ཆུང་དེ་ལ་བསྡད་དགོས་རེད། ཉི་མ་གཅིག་མ་ཐུག་ན་ཉི་མ་གཅིག་ཐུག་གི་རེད། ཉི་མ་གཉིས་མ་ཐུག་ན་ཉི་མ་སང་ཉིན་དེ་ཐུག་གི་རེད། ནང་གི་ལོ་སོ་སོའི་ཆབ་སྲིད་སྐོར་ལ་བགྲོ་གླེང་བྱས་ན་བྱས་པ་རེད། ཁྱོད་རང་གིས་ང་རྩད་གཅོད་བྱས། ང་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཟ་ཁང་ཟིན་པ་ལོ་རྒྱུས་ཚང་མ་ཁྱེད་རང་གིས་ཤེས་ཀྱི་འདུག་ཨ། ནང་གི་མི་སྒེར་གྱི་ལོ་རྒྱུས་བཤད་དགོས་བྱུང་ན་ཁྱེད་རང་ལ་ངས་ཀྱི་ཁྱེད་རང་གི་ལོ་རྒྱུས་ཆ་ཚང་ཧ་གོ་གི་ཡོད། དེ་བཤད་དེ་ཆོ་ཡོད་མ་རེད། ཆོ་ཡོད་མ་རེད། དེ་ཆབ་སྲིད་ཀྱི་འགྲོ་སྟངས་སོ་སོ་ཆབ་སྲིད་སྒང་ལ་བགྲོ་གླེང་བྱེད་ཀྱི་རེད་བ། གལ་ཏེ་ཁྱེད་རང་གི་ཁ་དེ་མ་བཙུམ་པ་འདྲ་མ་འདྲ་བཤད་པ་ཡིན་ན། ཨ་ནི་ཁྱེད་རང་དང་ང་གཉིས་རྡ་རམ་ས་གནས་གཅིག་ལ་བསྡད་དགོས་རེད་བ། ངས་ཉི་མ་དེ་རིང་ལ་ང་ཧན་ཆོས་ངས་ཀྱི་ཁྱེད་རང་གི་ཅོ་བློ་བཟང་དཔལ་ལྡན་ལབ་ཡས་ཀྱི་མིང་དེ་ངས་འབོད་ཀྱི་མིན། བློ་བཟང་དཔལ་ལྡན་ཡིན། ད་ཁྱེད་རང་གི་དེ་རིང་ངས་བརྙན་ཐུང་བཟོ་ཡས་དེ་ག་བྱས་པ་ཡིན་ན། མི་བསམ་བློ་ཡོད་ཀྱོག་ཅིག་གི་མི་ལངས་ཕྱོགས་ཡག་པོ་དེ་འདི་ཚོ་གི་ངའི་ཁ་བའི་མེ་ཏོག་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཁོ་ཆབ་སྲིད་ཀྱི་ཐོག་ལས་ལ་དངོས་གནས་དམངས་གཙོ་ཀ་བ་གསུམ་བུ་ལུ་དེ་མི་ཚང་མའི་གི་སེམས་པ་ལ་དངངས་སྐྲག་ཡོད་རེད། ང་ལ་བདེན་པ་གི་རྒྱབ་ལངས་བྱེད་ཀྱི་རེད། ཁྱོད་རང་དང་ཁྱོད་རང་འདྲ་བོའི་དེ་ཚོ་གི་དུས་ན་ཡང་ང་ལ་སྨན་བཅོས་བསྐོན་གྱི་རེད། མིང་ཆ་བཟོ་ཡི་རེད། ཨོ་གས་གུ་ཅི་མེད། ད་གས་གུ་ཅི་མེད། བརྩི་དགོས་ས་རྒྱལ་བ་རིན་པོ་ཆེ་ཡིན། ཞེད་དགོས་ས་ཨ་ཞང་ཞིང་གི་ཤོད་རྒྱབ་ཡིན། སྐྱེ་དགོས་དེ་ཤི་མ་དགོས། གས་གུ་ཅི་མེད། ད་བོད་ཀྱི་རྩ་དོན་ཐོག་ལས་ལ་དངོས་གནས་དྲང་གནས་ལྷག་བསམ་ཅན་གྱི་རྒྱབ་སྐྱོར་བྱས་ཏེ་ཤི་བ་ཡིན་ན་འགྱོད་པ་སྤུ་ཙམ་མེད། མུ་མཐུད་དེ་ཉམས་པ་ལ་སོགས་མ་ཉམས་དགོས། ད་ཁ་བའི་ཚེ་བརྟན་ལྷ་མོའི་གི་ལས་འོས་མུ་མཐུད་དེ་འགྲོ་གི་རེད། ཁྱོད་རང་དང་ཁྱོད་རང་འདྲ་བའི་གི་མི་དེ་ཚོ་འདོད་པ་ཡོད་ན་ད་ག་ཡིན། འདོད་པ་མེད་ན་བསྡད་ག་ཡིན། ངའི་འཚོ་བ་ངས་བསྐྱལ་གི་རེད། ངའི་མི་ཚེ་ངས་བསྐྱལ་གི་རེད། ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད་རོ། ཨ་ནི་ཁྱེད་རང་དང་ཁྱེད་རང་འདྲ་བའི་མང་པོ་ཞིག་ཡོད་རེད། ཨོ་ད་ཁྱེད་རང་ཚོ་འདོད་ན་རེད་མ་འདོད་ན་རེད། ངས་མུ་མཐུད་དེ་ངའི་ལས་འགུལ་སྤེལ་ག་འགྲོ་གི། ཨ་ནི་མཐའ་མ་དེ་ལ་ཚང་མ་ལོ་བོད་རྒྱལ་ལོ་དེ་ད་རིང་སྐད་ཆ་དེ་བློ་བཟང་དཔལ་ལྡན་ལབ་མཁན་དེ་ལ་ཡིན་ད།